དེ་རིང་གི་ལས་རིམ་ཐོག་མ་དེ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའིཀལ་མ་ཁའོ་མཆོག་དང་། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནན་སི་ཕེ་ལོ་སི་མཆོག་རྣམ་གཉིས་ཀྱིས་དབུ་ཁྲིད་པའི་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ལས་གྲུབ་པའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་པ་ཞིག་དེ་རིང་ཚེས་18ཉིན་ལ་བཞུགས་སྒར་རྡ་རམ་ས་ལ་ལ་ཆེད་ཕེབས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བོད་ཀྱི་འགྲེམས་སྟོན་ཁང་སོགས་ལ་འཚམས་གཟིགས་གནང་འདུག་དེ་བས་ད་ལན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོ་ལ་ཕེབས་བསུ་གནང་མཁན་སུ་སུ་ཕེབས་ཡོད་མེད་དང་། ཁོང་རྣམ་པས་གསར་འགོད་པ་ཚོའི་བཅར་འདྲི་དང་ལེན་གནང་བ་དེ་ག་འདྲ་བྱུང་ཡོད་མེད་ཐད་ལ། འདི་ག་ཨ་རིའི་རླུང་འཕྲིན་ཁང་གི་བཞུགས་སྒར་དུ་ཡོད་པའི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་སུ་བཀའ་འདྲི་ཞུས་ཡོད། ཨོ་ལགས་སོ། ཚེ་རིང་དབང་མོ་ལགས། ད་ལྟ་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་དེ་གས་ཨ་ནི་བཞུགས་སྒར་གྱི་ཉེ་འདབས་ཆགས་པའི་ག་གལ་གནམ་ཐང་ལ་རྒྱ་གར་གྱི་ཉིན་རྒྱབ་ཆུ་ཚོད་12དང་ཕྱེད་ཀའི་ཐོག་ལ་འདུག་བྱས་ཕེབས་འབྱོར་བྱུང་སོང་། སྐབས་དེ་དུས་ཡིན་ཙམ་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་དང་ད་ག་ནང་བཞིན་ཕྱི་དྲིལ་དྲུང་ཆེ། ཨ་ནི་ས་གནས་འགོ་འཛིན་གཙོས་པའི་མང་ཚོགས་བརྒྱ་ཕྲག་བརྒལ་བའི་གིས་ཁོང་རྣམ་པ་ཚོ་ལ་སྣེ་ལེན་གཟབ་རྒྱས་ཅིག་ཞུས་གནང་སོང་། དེའི་སྐབས་སུ་ད་ལྟ་ད་རིང་གི་སྐུ་ཚབ་ཚོགས་ཆུང་འདི་གི་སྣེ་ཁྲིད་པ་མེ་ཀོལ་མཆོག་གིས་གསར་འགོད་པ་ལ་གསུང་ཡ་གཙོ་བོ་གཅིག་དེ་འདི་རེད་ཤག་ཨ་ནི་སང་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཉམ་དུ་ཨ་ནི་འདུག་བྱས་མཇལ་བཅར་ཞུ་ཡ་གི་དུས་ཚོད་ཡོད་ཞེས་གསུང་གི་འདུག་དེའི་སྐབས་སུ་ཡིན་ན་ཨ་རི་དང་བོད་དང་འབྲེལ་བའི་གི་གནད་དོན་མང་པོ་ཅིག་སྙན་སེང་ཞུ་ཡ་ཡོད། ལྷག་པར་དུ་ཡིན་ན་ཉེ་ཆར་རང་ཨ་རིའི་གྲོས་ཚོགས་ནང་གཏན་འབེབས་བྱུང་བའི་བོད་དོན་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེའི་སྐོར་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུ་ཡ་ཡོད་ཞེས་དེ་འདྲས་ཅིག་ཁོ་རང་གིས་གསུངས་གནང་གི་འདུག་ལགས་སེ། ད་ཨ་མི་རི་ཀའི་སྐུ་ཚབ་ཚོགས་པ་དེ་གིས་ད་དེ་རིང་དང་སང་ཉིན་ཉི་མ་གཉིས་ཀྱི་རིང་ལ་ཁོང་རྣམ་པ་ཚོའི་མཛད་འཆར་གཙོ་བོ་ག་རེ་ཡོད་མེད་ཐད་ལ་མུ་མཐུད་ནས་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་སུ་བཀའ་འདྲི་ཞུས་ཡོད། ལགས་འོ། དེ་ནས་ཚེ་རིང་ལགས། ད་ད་ལྟ་འདི་གནམ་ཐང་ནས་ཕེབས་གྲུབ་པའི་རྗེས་དེ་ཐོག་མར་དེ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟ་ཧ་ཡར་གསོལ་མགྲོན་ཁང་ནང་ལོགས་ལ་ཨ་ནི་གཞུང་འབྲེལ་གྱི་སྣེ་ལེན་ཅིག་ཞུས་གནང་གི་འདུག་དེ་གྲུབ་པའི་རྗེས་ལ་ཉིན་རྒྱབ་ཆུ་ཚོད་3པའི་གཡས་གཡོན་དེ་འདྲས་ཅིག་ལ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་སུ་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་དང་གྲོས་ཚོགས་ནང་ལོགས་འདུག་བྱས་གཟིགས་སྐོར་ཕེབས་དང་དེ་འདྲས་ཀྱི་མཛད་འཆར་ཅིག་འདུག་དེ་ནས་སང་ཉིན་ཡིན་ན་ཨ་ནི་ཞོགས་ཀས་ཨ་ནི་སྐུ་ཚབ་ཚོགས་ཆུང་ལྷན་རྒྱས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་གནང་ཡ་དང་། དེའི་མཇུག་དེ་ལ་ཡིན་ན་ཨ་ནི་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནང་ལོགས་ལ་ཨ་ནི་གཞུང་འབྲེལ་གྱི་འདུག་བྱས་ཁོང་རྣམ་པ་ཚོ་ལ་དང་ལྷན་དུ་མཛད་སྒོ་ཅིག་འདུག་བྱས་ཚོགས་གནང་ཡ་རེད་ཤག་ལགས་སེ། ཐུགས་རྗེ་གནང་།